གླེང་མོལ་གྱི་ལེ་ཚན་ནང་ལོ་རྒྱུས་ཀྱིས་ཕྱུག་པའི་ཨ་མི་རི་ཀའི་ཤར་ཕྱོགས་ཀྱི་གྲོང་ཁྱེར་ཕི་ལ་ཌེལ་ཕི་ཡའི་བོད་མིའི་མཐུན་ཚོགས་ཀྱི་ཚོགས་གཙོ་རིམ་པའི་སྣེ་ཁྲིད་འོག་ལ་ཡང་རྣམ་དཔྱོད་ཀྱི་ཐབས་དང་རྩལ་འདྲ་མིན་བརྒྱུད་ནས་མི་རབས་རྒན་པས་གསར་སྐྱེས་མི་རབས་རྣམས་ལ་ཡང་བོད་མིའི་རིག་གཞུང་རྩིས་སྤྲོད་རྒྱུན་སྐྱོང་གནང་སའི་ལྟེ་གནས་ཁང་ཞིག་འཛིན་སྐྱོང་གནང་ཐབས་གནང་བཞིན་པའི་སྐོར་ལ་ཡང་། དེ་རིང་སྐབས་སུ་བབ་པ་ལ་ཡང་ད་ལྟའི་ཚོགས་གཙོ་ཐུབ་བསྟན་ཆོས་ཉིད་ལགས་དང་ལྷན་དུ་ཕྲན་གྱིས་བཀའ་མོལ་ཞུ་གི་ཡིན། ཨ་ནི་ཐུབ་བསྟན་ལགས། ད་ཐོག་མ་དེ་གི་དེ་རིང་ངས་ཁྱེད་རང་གདན་འདྲེན་ཞུ་ཡས་ཀྱི་དེ་བརྗོད་གཞི་གཙོ་བོ་རེད། གླེང་གཞི་གཙོ་བོ་དེ་ད་རྣམ་པ་ཚོས་ད་ཅིག་གི་ཕ་གི་ཡང་ད་ཕི་ལ་ཌེལ་ཕི་ཡ་གི་ད་ཅིག་གྲོང་ཁྱེར་སྐད་གྲགས་ཆེན་པོ་དེའི་ནང་ལ་ཡང་ད་ད་ལྟ་ཕེབས་བྱས་ནས་ད་སྒྲིག་འཛུགས་ཅིག་བཙུགས་བྱས་ནས་2002་ནས་བྱས་ནས་བཙུགས་ཡོད་པ་རེད། བྱས་ཙང་ད་ལྟ་བར་དུ་ད་ཅིག་གི་ཐོག་མར་དཔེར་ན་ཕ་གི་མི་ཉུང་ཉུང་ཞིག་ཡིན་གྱི་རེད་དེ། ད་ལྟ་བར་དུ་མི་ད་མི་འབོར་ཡར་འཕེལ་ཡོད་རེད། ད་ཐུབ་བསྟན་ལགས་ཀྱིས་ཅིག་རྒྱབ་ལྗོངས་རེ་འདུག་ཟེར་བྱས། ཐོག་མར་དེ་གྲོང་ཁྱེར་དེའི་ནང་ལ་ད་ཅིག་བོད་པའི་སྤྱི་ཚོགས་དེ་ད་རིམ་པས་རིམ་པས་ཡར་འཕེལ་ཐབས་སྐོར་ལ་ཡ་ཨ་ནི་ཅིག་གི་རྒྱབ་ལྗོངས་ཏོག་ཙམ་གསུངས་དང་། ཨོ་ལགས་སོ། སྟོབས་རྒྱལ་ལགས། དང་པོ་དེ་རང་དབང་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ཡོངས་ལ་ནི་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དང་པོ་ཐོག་མ་དེ་བཀའ་འདྲི་གནང་བ་དེ་ལ་ང་ཚོ་ས་གནས་ཀྱི་ཐོག་མ་གི་རྒྱབ་ལྗོངས་ཏོག་ཙམ་ཞུས་ཆོག་པ་བྱེད། ལགས་ལགས་སོ། ཐོག་མ་ང་དེ་95་ལོ་ལ་འདིར་འབྱོར་བ་རེད། 96་ལོ་ལ་འདིར་འབྱོར་བ་རེད། འདིར་འབྱོར་བའི་སྐབས་ལ་ང་ཚོ་དེ་བོད་པ་བདུན་འདུག་ཐོག་མ། འདིའི་སྒང་ལ་ད་ལྟ་ཐོག་མ་སླེབས་མཁན་ནང་ནས་ཤིང་ཆོས་པ་ཕ་མཆོག་ལགས་ཞུ་མཁན་ཅིག་ཨ་ནི་བོལ་ཌར་ཁོ་ལོ་ར་ཌོ་ནས་ཚུར་གནས་སྤོས་གནང་ཤག་བོད་པ་དང་པོ་ཁོ་རང་རེད་ཤག་གཉིས་པ་ང་ཚོ་དེ་དགེ་བཤེས་སྐལ་བཟང་སྨོན་ལམ་ལགས། ད་ཁོང་དགོངས་པ་ཆོས་དབྱིངས་སུ་ཐིམ་ཚར་བ་རེད། ཁོང་དེ་ནས་གཉིས་པ་བྱས། འདི་ནས་མར་བློ་བཟང་བསམ་གཏན་ལགས་བྱས་འདུག་བྱས་བྱས་ཕེབས་བྱས་ནི་ང་བདུན་པ་འདྲ་བོ་ཅིག་ཆགས། ད་ད་ལྟའི་ཆ་ལ་ནི་བོད་པ་155་གྲངས་ཅིག་ཡོད་རེད། འདུག་སེ་རེད། ད་ཐོག་མའི་ཆ་ལ་བྱས་ཙང་འདུག་སེ་བྱེད་དུས་ཨ་ནི་ང་ཚོ་ལོ་ཤས་ཀྱི་རིང་ལ་ང་ཚོ་གང་ཡང་བྱེད་ཐུབ་ཡོད་མ་རེད། ཡིན་ནའི་གང་ཡང་བྱེད་ཐུབ་ཡོད་མ་རེད་ཞུས་པ་ཡིན་ནའི་གང་ཅི་ང་ཚོ་མུ་མཐུད་ནས་ཅིག་ང་རང་ཚོ་བོད་པའི་གི་ཅིག་ཡུལ་ལུགས་གོམས་གཤིས་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཨ་ནི་ཉམས་པ་སླར་གསོ་མི་ཉམས་རྒྱུན་འཛིན་གྱི་ཆེད་དུ་ཨ་ནི་འདི་བ་ལ་ཅིག་དུས་ཆེན་ཁག་དང་གསུམ་བཅུའི་དུས་དྲན་གཙོས་པའི་ཚང་མ་ང་ཚོས་འདུག་སེ་བྱས་མ་བྱས་མ་ལྷག་པ་ང་ཚོ་མི་ཉུང་ཉུང་ཞིག་མ་གཏོགས་མེད་པ་ཡིན་ནའི་ང་ཚོ་སྲུང་བརྩི་ཞུས་དང་ཞུ་བཞིན་པ་རེད། ད་འདི་ནས་ཨ་ནི་ག་ཞུ་དགོས་རེད། ད་ལྟ་2002་ལོ་ལ་ཨ་ནི་ང་ཚོ་བོད་པ་32་བྱས་བྱས་བྱས་ཨ་ནི་འདུག་སེ་འདུ་འཛོམས་ཅིག་ཐོག་ལ་ང་ཚོ་ལོ་གསར་གྱི་29་དགུ་ཐུག་ཅིག་འཐུང་པའི་སྐབས་དེ་ལ་ཨ་ནི་བོད་པ་32། ད་ང་ཚོ་ཚོགས་པ་ཅིག་བཙུགས་ན་མ་གཏོགས་ཡོང་ས་མ་རེད། ཨ་ནི་ང་ཚོ་ཏོག་ཙམ་ཅིག་ད་ཅིག་རྩ་དོན་གྱི་ཐོག་ལ་ཨ་ནི་དགོངས་པ་རྒྱ་ཆེར་བཞེས་ཡ་ད་མི་རིགས་ཀྱི་ཐོག་ལ་ཏོག་ཙམ་དེ་བྱེད་དགོས་འདུག་ཟེར་བྱས་ཨ་ནི་ང་ཚོ་མི་32་གོ་བསྡུར་བྱས་བྱས་ཨ་ནི་ཁོ་རང་ཚོ་འོས་འཕངས་བྱས་ཨ་ནི་ཁོ་རང་ཚོ་གིས་ང་འོས་བདམས་པ་རེད། འདི་ནས་ལོ་བཞིའི་རིང་ལ་ངས་དེ་ཚོགས་པའི་འགན་འཁྱེར་བྱས་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཐོབ་སོང་། ད་འདི་ནས་2005་ལོ་ལ་ནི་ང་ཚོ་དེ་གཟའ་མཇུག་སློབ་གྲྭ་ཐོག་མ་འགོ་བཙུགས་པ་རེད། དེའི་སྐབས་ལ་སྤུ་གུ་ལྔ་ཡོད་རེད། སྤུ་གུ་ལྔ་བྱས་བྱས་མི་ཚང་གཉིས་ཀྱི་སྤུ་གུ་རེད། འདི་ཡིན་དུས་ཁོ་རང་ཚོ་ཅིག་འཚར་ལོངས་དེ་རྒྱ་གར་ནས་བྱས། འདི་ལ་ཚུར་ཡོང་བྱས། འདི་ལ་གཟའ་མཇུག་སློབ་གྲྭ་འགོ་བཙུགས་བྱས། ནི་མི་ཚང་གཉིས་བང་རིམ་བང་རིམ་བྱས་བྱས་མི་ཚང་ནང་ལ་ང་ཚོ་ཕར་སློབ་ཁྲིད་བྱས། འོ་འདུག་སེ་བྱས་པ་རེད། དེ་འདྲ་བྱས་པའི་སྐབས་ལ་ཨ་ནི་ལོ་གཅིག་གི་རྗེས་ལ་ཨ་ནི་སྤུ་གུ་ཚོ་སློབ་གྲྭ་ཡར་ཐོན་བྱས་སློབ་གྲྭ་ཆེན་མོ་ལ་ཐད་འགྲོ་དུས་ཨ་ནི་དུས་ཚོད་མེད་པའི་རྐྱེན་གྱིས་ཨ་ནི་ཁོ་ཚོ་གཟའ་ཉི་མའི་སློབ་གྲྭ་ལ་ཕེབས་མ་ཐུབ་པ་བྱས་ཨ་ནི་བར་གསེང་བཞག་དགོས་བྱུང་བ་རེད། དེ་བཞག་བྱས་དེའི་རྗེས་ལ་ཨ་ནི་2019་ལོ་ལ་ཨ་ནི་ང་ཚོ་སླར་ཡང་ཨ་ནི་ཡང་སླར་གསོ་བྱས་བྱས་དེའི་སྐབས་ལ་སྤུ་གུ་19་ཏོག་ཙམ་མཉམ་ཞུགས་བྱེད་ཐུབ་བྱས་ཨ་ནི་ང་ཚོ་སླར་ཡང་ང་ཚོ་སླར་གསོ་བྱས་བྱས་གཟའ་མཇུག་སློབ་གྲྭ་དེ་ཏོག་ཙམ་བཙུགས་པ་རེད། ཨ་ནི་བཙུགས་ནས་ད་ད་ལྟ་བར་དུ་ཨ་ནི་མུ་མཐུད་ནས་སྐྱོར་སྦྱོང་བྱེད་ཐུབ་པ་རེད། ད་དེའི་སྐབས་ལ་ཐོག་མ་གཟའ་མཇུག་སློབ་གྲྭའི་གི་སློབ་སྤྱི་ཟེར་ནའི་འདྲ་ཚོགས་གཙོ་ཟེར་ནའི་ཨ་ནི་ང་ལ་ཏོག་ཙམ་གདམ་སྒྲུག་གནང་བ་རེད། ཨ་ནི་ངས་ལོ་ལྔ་རིང་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཐོབ་སོང་། འོ་དེ་འདྲ་ཅིག་ཡིན་ལགས་འོ། ལགས་ལགས་ཐུབ་བསྟན་ལགས། བྱས་ཙང་ཐུབ་བསྟན་ལགས་ད་ལྟ་ཁྱེད་ཅིག་གི་རྣམ་པ་ཚོའི་གི་འདས་པའི་ལོ་རྒྱུས་རྒྱབ་ལྗོངས་དེ་འདྲ་ཅིག་གསལ་པོ་ཅིག་གསུངས་གནང་སོང་། ཐུགས་རྗེ་ཆེ་ཞུ་བྱས་ནས་གང་ལྟར་ད་ཅིག་གི་ཡང་རྒྱབ་ལྗོངས་རེ་ཞིག་ཕར་ཕྱིན་པ་ཡིན་ན། ཐུབ་བསྟན་ལགས་ཀྱིས་ད་ཅིག་གི་ཐོག་མར་དཔེར་ན་ཅིག་གི་རྣམ་པ་ཚོའི་ཕི་ལ་ཌེལ་ཕི་ཡ་ཁུལ་ནང་བཞུགས་བཞིན་པའི་བོད་མི་ཚོའི་གི་ཆེད་དུ་ད་ཅིག་གི་འཚོ་བ་སྐྱེལ་གྱི་ཆེད་དུ་མི་གཞིས་ཆགས་པའི་ཟེར་ན་འདྲ་གཞིས་སྤོས་པའི་མི་མང་ཉུང་ཉུང་ཅིག་གིས་ད་2002་ལོ་ལ་ཡར་ནས་བྱུང་བ་རེད། དེ་ནས་བྱས་ནས་ད་ལོ་རེ་ལོ་རེ་ཡར་ཅིག་མི་འབོར་ཡར་འཕེལ་བྱས་ནས། ད་མི་འབོར་འཕེལ་དེ་ཐོག་ལ་ཡང་ཅིག་གི་ཡང་སྐབས་གཅིག་ནས་དཔེར་ན་ད་དཔེར་ན་བོད་པའི་ནང་ཁུལ་ལ་ཡང་ཅིག་འཇིག་རྟེན་གཉེན་སྒྲིག་བྱས་པའི་གི་ད་ཅིག་གི་དུས་ནས་ད་སྤུ་གུ་གསར་པ་སྐྱེས་པ་ལ་བསྟུན་ཏེ་གི་ད་ཐོག་ནས་ཡང་མི་འབོར་འཕེལ་ཡ་ཅིག་དང་། ཡང་སྐབས་རེ་ཡང་ཅིག་གི་ཕི་ལ་ཌེལ་ཕི་ཡ་གྲོང་ཁྱེར་དེ་ད་ཡང་ཅིག་ཨ་མི་རི་ཀའི་ལོ་རྒྱུས་ནང་ལ་ཞེ་དྲག་གི་སྐད་གྲགས་ཆེན་པོ་ཅིག་རེད། ད་ཕ་གིའི་གི་དཔལ་འབྱོར་གནས་སྟངས་དེ་ད་ཡང་ཅིག་གི་མ་འདྲ་བ་ཅིག་ཡོད་པ་ཅིག་དང་། ལྷག་པར་དུ་ད་ཅིག་གི་ཨ་མི་རི་ཀའི་གྲོང་ཁྱེར་ཆེན་པོ་དཔེར་ནིའུ་ཡོག་སོགས་ནང་ལ་ཡང་ད་བོད་པ་མང་པོ་ཞིག་བསྡད་ཀྱི་ཡོད། དེ་ཡིན་ནའི་ཕ་གིའི་ནང་གི་ད་འགྲོ་སོང་རེད། ཟས་སོང་རེད། གང་ཅིའི་ཐོག་ནས་ཨ་ནི་དཔེ་གོང་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་། ཡང་ཅིག་ཁ་ཅིག་གིས་ཞིབ་འཇུག་རེ་བྱས་བྱས་ནས་ཕི་ལ་ཌེལ་ཕི་ཡ་སོགས་ནང་ལ་ཡང་ཅིག་གི་གནས་སྟངས་བལྟས་ཚེ་མ་འདྲ་བ་ཅིག་མཐོང་བྱས་ནས། ད་དེ་རིམ་པས་རིམ་པས་ཡང་མི་མང་པོ་ཞིག་ཕར་སྤོས་ནས། དེའི་གི་ཤུགས་རྐྱེན་གྱི་འོག་ལ་ཡང་ཅིག་རྣམ་པ་ཚོའི་མི་འབོར་ཡང་འཕེལ་རྒྱས་བྱུང་བ་རེད་བ། ལགས་རེད་ལོ། ལགས་རེད་ལོ། འོ་འདི་བྱས་ནས་ད་ལྟ་ང་ཚོ་ས་གནས་ལ་མི་འབོར་གྱི་ཆ་ནས་སྤྱིར་བཏང་མང་པོ་ཅིག་ད་ག་རང་ལ་སྐྱེ་འཚར་བྱས་བཞག་པ་རྐྱང་རྐྱང་རེད། ཨ་ནི་འདི་ཡིན་དུས་ཀ་ནས་སོ་སོ་ཐོག་མ་དེ་སླེབས་པའི་སྐབས་ལ་སྤུ་གུ་ཡོད་མ་རེད། ཨ་ནི་ད་ཕྱིས་སུ་སོ་སོ་སྤུ་གུ་གསུམ་ད་ག་རང་ས་གནས་ད་ག་རང་ལ་འདུག་བྱས་བྱས་འཚར་ལོངས་བྱས་པ་གཅིག་རྒྱ་གར་ནས་སྐྱེས་པ་རེད། དེ་ཡིན་ནའི་ཚུར་དེ་ལ་འདི་བྱས་བྱས་སྤུ་གུ་གསུམ་ཡོད། ད་ག་ནང་བཞིན་དེ་དང་དེ་མཚུངས་པའི་ཨ་ནི་ཁྱིམ་ཚང་མང་པོ་ཅིག་སྤུ་གུ་ད་ག་རང་ལ་ཡར་འདི་བྱས་བྱས་ད་ལྟའི་ཆ་ལ་སྤུ་གུ་ཡར་འཕེལ་རྒྱས་འགྲོ་དང་འགྲོ་བཞིན་པ་རེད། ད་ས་གནས་ཕི་ལ་ཌེལ་ཕི་ཡ་དེ་དཔལ་འབྱོར་གྱི་ཐོག་ནས་ནས་འདྲ་ག་ཅིག་ཐོག་ནས་ཅིག་ཡག་ཐག་ཆོད་འདྲ་པོ་ཅིག་ཡོད་རེད། ད་ཡིན་ནའི་ད་ལྟ་གལ་ཆེ་ཤོས་ཅིག་ལ་ཅིག་དཔལ་འབྱོར་འདི་གའི་ཐོག་ལ་ཨ་ནི་ཅིག་ཁང་པ་ཉོ་ཚོང་བྱེད་པ་ཡིན་ནའི་ཁང་པ་འདི་གའི་ཁེ་པོ། ཨ་ནི་ཅིག་ཁང་པའི་གི་ཨ་ནི་རིན་ཐང་འདི་གའི་ནས་ཁེ་པོ། ཨ་ནི་ཡང་ཅིག་ཁང་པ་གླ་པ་ཡིན་ནའི་ཁེ་པོ་འདུག་བྱས་བྱས། ཨ་ནི་སྤྱིར་བཏང་མི་སེར་ང་རང་ཚོ་འདྲ་པོ་འདི་གའི་དཀྱུས་མ་བདེ་པོ་བྱུང་ན་སྟབས་བདེ་པོ་ཞེ་དྲག་ཡོད་རེད། སྟབས་བདེ་པོ་ཞེ་དྲག་ཡོད་རེད། ཨ་ནི་ལྷག་དོན་དུ་འདི་ནས་ཕར་ཝ་ཤིང་ཊོན་ཌི་སི་དང་ནིའུ་ཡོག་ཉེ་འགྲམ་ཡིན་དུས་ཀ་ནི་དཔེ་མི་སྲིད་པའི་འགྲོ་སྐྱོད་བདེ་པོ་ཡག་པོ་ཞེ་དྲག་ཡོད་རེད། ད་ཡིན་ནའི་ང་རང་ཚོ་བོད་པ་ཇེ་མང་ཇེ་མང་འགྲོ་དང་འགྲོ་བཞིན་པ་རེད། ཇེ་མང་ཇེ་མང་འགྲོ་བཞིན་པ་རེད་ལགས་འོང་། ད་བོད་པ་ཇེ་མང་དུ་འགྲོ་དང་འགྲོ་བཞིན་པའི་མཉམ་དུ་ལ་ཡ་ད་ཅིག་གི་དཔེར་ན་བོད་པའི་ནང་ཁུལ་གྱི་ཅིག་ག་རེ་ཅིག་འབྲེལ་བ་དེ་ཟབ་རུ་ཟབ་རུ་འགྲོ་བ་ཅིག་དང་། ཡང་ཅིག་གི་གཅིག་གིས་གཅིག་ལ་ཡ་གཅིག་བརྟེན་དགོས་ཡ་གི་ཡང་ཅིག་གི་གནད་འགག་དེ་ད་སྤྱི་ཚོགས་ཀྱི་གོ་ངང་སོགས་ལ་ཆགས་ཀྱི་ཡོད་པ་སོང་ཙང་། དེ་འདྲས་ཀྱི་ད་ཅིག་གི་ཤུགས་རྐྱེན་གྱི་འོག་ལ་ཡ་རྣམ་པ་ཚོས་ད་ཅིག་གི་ད་བོད་པ་དེ་གའི་མང་རུ་མང་རུ་འགྲོ་བ་དང་མཉམ་དུ་ལ་ཡ་ད་བོད་པའི་གི་ཅིག་དགོས་མཁོ་ཤོར་བ་སོ་སོའི་ཅིག་གི་འཇིག་རྟེན་གྱི་དགོས་མཁོ་ཡིན་ན་འདྲ། རིག་གཞུང་གི་དགོས་མཁོ་ཡིན་ན་ད་ཤེས་ཡོན་གྱི་ཐོག་ནས་ཅིག་གི་ད་གལ་ཆེན་པོ་ཞིག་ཡིན་པ་སོང་ཙང་། མ་འོངས་པའི་ད་འཚར་ལོངས་བྱེད་བཞིན་པའི་བྱིས་པ་དེ་གའི་ཆེད་དུ་དཔེར་ན་བོད་པའི་རིག་གཞུང་གི་ཅིག་དྲི་མ་དེ་མར་འཇགས་ཐུབ་པ་ཅིག་དགོས་ཡ་དོན་དག་ལ་ཡ། ད་ང་ཚོ་ཡིན་གཅིག་མིན་གཅིག་དངོས་གནས་ཅིག་གི་ད་ཁང་པ་ཅིག་དགོས་ས་རེད། ང་ཚོ་ལ་དྭགས་པའི་ཁང་པ་ཅིག་དགོས་ས་རེད། ད་ཅིག་སྤྱི་ཁང་ཟེར་ན་འདྲ། ཅིག་ལྟེ་གནས་ཟེར་ན་འདྲ། གང་ལྟར་ཅིག་དགོས་ཀྱི་འདུག་དེ་འདྲའི་ཆེད་དུ་ད་རྣམ་པ་ཚོས་ལས་འགུལ་བརྩམས་བྱས། ད་ལྟ་རྣམ་པ་ཚོས་ཉེ་ཆར་ཨ་ནི་ཅིག་གི་ས་གནས་དེའི་གི་ཅིག་གི་ཚགས་པར་སྐད་གྲགས་ཆེ་ཤོས་ཨ་ནི་ག་སོ་རེད། འདི་ནང་ལ་ཡ་གནས་ཚུལ་གསུངས་ན་ད་ལོ་རྒྱུས་ཨ་ནི་དེ་གསལ་པོ་ཞེ་པོ་ཅིག་བཀོད་འདུག་ཨ་ནི་དེ་འདྲ་ཡིན་པའི་ཆ་ནས་ད་དེའི་ཐོག་ལ་ཡ་ཅིག་གི་ཨ་ནི་བོད་པ་ཚོ་ད་དཔེ་དོ་སྣང་ད་གནང་གི་རེད། དེ་ནས་ས་གནས་ཀྱི་བོད་མི་ཚོས་ཀྱི་ཟེར་ན་འདྲ། ས་གནས་ཀྱི་ཅིག་ཨ་རི་བ་ཚོས་ཀྱི་དོ་སྣང་རུ་ཅིག་ག་ཚོད་བྱེད་ཀྱི་ཡོད་པ་ཅིག་དང་། དེ་གི་དོ་སྣང་བྱས་བྱས་ནས་རྣམ་པ་ཚོ་ལ་ཡ་ཁྱེད་རང་ཚོ་གི་ད་ཅིག་དངོས་གནས་མི་རིགས་དེ་མི་འདྲ་བ་ཅིག་རེད་ཤག་ཁྱེད་རང་ཚོའི་དགོས་མཁོ་དེ་དངོས་གནས་ཅིག་ཁ་ཚ་དགོས་གཏུགས་རེད་ཤག་ཟེར་རུ་དེ་འདྲས་ཡང་ཅིག་གི་བསམ་ཚུལ་བཤད་མཁན་དེ་འདྲས་རྣམ་པ་ཚོ་ལ་ཡ་འབྲེལ་བ་བྱུང་ཡོད་འགྲོ། ལགས་རེད་འདུག་གི་ལགས། ད་ལྟ་ང་རང་ཚོ་ས་གནས་འདི་ལ་སྤྱི་བཏང་ཐོག་མ་འདི་ནས་བོད་རིགས་སྤྱི་མཐུན་ཚོགས་པ་བཙུགས་ནས་བཟུང་ནས་ད་ལྟ་བར་དུ་མུ་མཐུད་ནས་ལོ་གཉིས་གཉིས་རེ་ནས་ང་ཚོ་རྒྱུན་ལས་བརྗེ་འགྲོ་གི་ཡོད་རེད། རྒྱུན་ལས་ཚང་མ་དང་བླངས་རེད། བརྗེ་འགྲོ་གི་ཡོད་རེད། དེ་ཡིན་ནའི་ང་རང་ཚོ་གི་ཚོགས་པའི་གི་ཨ་ནི་སྒྲིག་གཞི་དང་ཚོགས་པའི་གི་ཨ་ནི་བྱེད་སྒོ་སྣ་ཚོགས་དེ་གའི་མུ་མཐུད་ནས་བསྐྱངས་དང་བསྐྱངས་བཞིན་པ་རེད། ལོ་རེ་ནས་ལོ་རེ་ཡར་རྒྱས་གོང་འཕེལ་འགྲོ་དང་འགྲོ་བཞིན་པ་རེད། དེ་འདྲ་སོང་ཙང་ད་འདིའི་ཐོག་དེ་ལ་ཨ་ནི་ཕྲན་བུ་ཅིག་ཞུས་པ་ཡིན་ན། ད་ང་ཚོ་ཚོགས་པའི་གི་ཐོག་ལ་དཀའ་ངལ་ཆེ་ཤོས་འདི་ཚོགས་པའི་གི་སྤྱི་ཁང་མེད་དེ་གི་དཀའ་ངལ་ཆེ་ཤོས་འདི་ཆགས་ཀྱི་ཡོད་རེད། ཚོགས་པ་མང་པོ་ཅིག་ལ་དེ་དང་དེ་མཚུངས་རེད། ཡིན་པ་ཡིན་ནའི་ང་ཚོའི་གི་འདིའི་ཐོག་ལ་ང་རང་ཚོ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་གོ་སྒྲིག་འོག་ནས་ང་རང་ཚོ་དེ་ལ་ཁང་པའི་ཚོགས་ཆུང་ཞལ་ཞལ་བཙུགས་བྱས། ཨ་ནི་འདིའི་གི་ལས་གཞི་འོག་ནས་ཨ་ནི་མི་མང་རང་གི་དང་པོ་གོམ་པ་དང་པོ་བརྒྱབ་བྱས། མི་རེ་རེ་མི་ཚང་རེ་རེ་ལ་སྒོར་མོ་1000་1000་འདུག་བྱས་བྱས་ཡ་ཞལ་འདེབས་བརྒྱབ་པའི་བྱས། ཨ་ནི་མི་སྒེར་སོ་སོའི་གི་ཨ་ནི་སྒོར་མོ་500་500་འདུག་བྱས། ཨ་ནི་ཡང་འཕར་མ་སྐྱོན་མཁན་ཡོད་ན་ཨ་ནི་ཁོ་བཀྲ་ཤིས་བདེ་ལེགས་རེད། ཨ་ནི་ག་ཟེར་དགོས་རེད། ད་ག་ནང་བཞིན་གྱི་ཡང་ ཕྱིའི་མི་སྣ་ཚོ་གིས་ཞལ་འདེབས་རྒྱག་མཁན་གང་ལ་གང་འཚམ་བྱུང་བ་རེད། དེ་འདྲའི་རྐྱེན་བྱས་ད་ལྟ་ང་ཚོའི་གི་ཨ་ནི་ད་ཅིག་ཁང་པའི་གི་མ་རྩ་ཟེར་ནའི་འདྲ། དེ་ཡིན་དུས་ཨ་ནི་ད་ལྟ་ཁང་པའི་ཚོགས་ཆུང་རང་གི་དངུལ་བསྡུ་རུབ་བྱས་བཞག་པ་དེ་ལ་སྒོར་མོ་ཁྲི་ལྔ་ཅིག་འདུག་སེ་བསྡུ་རུབ་བྱེད་གནང་ཐུབ་པ་བྱུང་ཡོད་རེད། ད་འདི་ནས་འདི་ང་རང་ཚོ་ད་མི་མང་རང་གིས་ཡ་འགན་འཁྱེར་བྱས་ཕྱག་ལས་གོམ་པ་དང་པོ་བསྐྱོན་པ་དེ་རེད། ད་གཉིས་པ་དེ་ཁ་སང་ཉེ་ཆར་འདུག་སེ་བྱས། ག་ཞུ་དགོས་རེད། ཁ་སང་ཉེ་ཆར་ཕྱི་ཟླ་2པའི་གི་ཚེས་10ཉིན་མོ་དེ་ལ་ཨ་ནི་ཚགས་ཤོག་ས་གནས་རང་གི་ཚགས་ཤོག་ཨ་ནི་Philadelphia Times་བྱས་ཨིན་ཁུ་ཡར་དེའི་ནང་ལོགས་ལ་ཨ་ནི་ཁོས་བྱས་ང་རང་ཚོ་བོད་པའི་གནས་ཚུལ་དེ་ཁོ་རང་ཚོ་ཅིག་གསར་འགོད་པ་ཁོ་རང་ཚོ་ང་རང་ཚོ་གཟའ་མཇུག་སློབ་གྲྭ་ལ་ཡང་ཕེབས་བྱས་ཨ་ནི་གཟིགས་རྟོག་གནང་། གཟིགས་རྟོག་གནང་བ་མ་ཟད་ཨ་ནི་མི་མི་རེ་ངོ་རེ་ལ་ཏོག་ཙམ་དྲི་བ་དྲིས་ལན་གནང་། ཨ་ནི་སྐུ་པར་བསྒྲོན། འོ་འདུག་སེ་གནང་བྱས། ཨ་ནི་ཁོ་རང་ཚོ་ཚགས་ཤོག་ནང་ལ་ཏོག་ཙམ་ཁོ་རང་ཚོ་རང་གི་ཏོག་ཙམ་མ་སྐུལ་དང་བླངས་ཀྱི་ཐོག་ནས་གནང་བཞག་པ་ཅིག་རེད། འདི་ཡིན་དུས་ཨ་ནི་དེ་གི་ཤུགས་རྐྱེན་བྱས་བྱས་ཨ་ནི་དེ་མ་ཐག་ཏུ་ཨ་ནི་ཕྱིའི་མི་སྣ་མང་པོ་ཅིག་གིས་ཁ་ཐུག་འབྲེལ་བ་གནང་བྱས། ཨ་ནི་ཁྱེད་རང་ཚོ་འདི་འདྲ་གནང་གི་ཡོད་ཟེར། འདི་ག་ལ་འཚམས་འདྲི་ཡོད། ཨ་ནི་མི་མི་རེ་ངོ་རེ་ནས་ཡང་ཞལ་འདེབས་རྒྱག་མཁན་ག་ལ་གང་འཚམ་བྱུང་སོང་། ཞལ་འདེབས་རྒྱག་མཁན་ག་ལ་གང་འཚམ་བྱུང་སོང་། ཨ་ནི་ག་པར་ཡིན་ནའི་ཡང་ཅིག་ཚང་མས་ཀྱི་མི་ཐུགས་རེ་བཞིན་དུ་ཁྱེད་རང་ཚོ་དེ་འདྲའི་བཀོད་བཞག་དཔེ་མི་སྲིད་ཡག་པོ་འདུག་ཟེར་བྱས་གསུང་མཁན་མང་པོ་ཞེ་དྲག་བྱུང་སོང་། ལགས་འོང་། ལགས་ལགས་སོ། ད་དེ་ཚོ་དངོས་གནས་ཅིག་ག་ཚོད་རེད། བག་ཆགས་རེད་བསམ་གི། གང་ཡིན་ཟེར་ན་ད་ཅིག་གི་ང་ཚོ་ཡིན་གཅིག་མིན་གཅིག་མི་ངོ་རེ་ངོ་རེ་ས་ཕར་ཕྱིན་བྱས་ནས་ཞལ་འདེབས་བསྡུ་ཡ་དེ་འདྲ་ཁག་པོ་ཞེ་དྲག་རེད། དེ་ཡིན་ནའི་ད་དཔེར་ན་ཅིག་གི་ས་གནས་སོ་སོའི་གི་དཔེར་ན་ཨ་ནི་ཅིག་གི་མི་མང་པོ་ཞེ་པོ་ཅིག་གི་དོ་སྣང་དང་ད་ཉིན་རེ་ཉིན་རེ་ཀློག་ཡ་གི་དཔེར་ན་ཅིག་གི་Philadelphia Inquirer་ཟེར་ད་ཚགས་པར་དེ་ཨ་ནི་ཨ་མི་རི་ཀའི་གི་ཤར་ཕྱོགས་ཁུལ་ལ་ཡ་ཅིག་ཆེ་ཤོས་ཅིག་རེད། དེའི་ནང་གནས་ཚུལ་དེ་འདྲ་བཏོན་ཡོད་པ་ནི་དངོས་གནས་ཅིག་གི་རྣམ་པ་ཚོའི་གི་ཅིག་ལས་འགུལ་འདི་ལ་ཡ་ཐུགས་ཕན་གསལ་པོ་བྱུང་ཡ་གི་ཨ་ནི་བས་ད་བག་ཆགས་བཟུང་ལ་དེ་ཅིག་གི་ད་བག་ཆགས་བསགས་པ་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་ད་ཡང་ཅིག་མ་འོངས་པ་ལ་ཚགས་པར་དེ་དང་ཡང་ན་དུ་རྣམ་པ་ཚོའི་གི་འབྲེལ་བ་ཨོ་ཁོ་མུ་མཐུད་ནས་ད་གནང་གི་ཡོད། དེ་ནས་ད་མུ་མཐུད་རྒྱུན་འཁྱོངས་བྱས་ཏེ་གལ་ཆེན་པོ་ཞིག་རེད་ཟེར་གི། ད་མདོ་དོན་སྙིང་པོར་ཞུས་པ་ན་རྣམ་པ་ཚོ་ལ་ཡ་ད་ཅིག་ཐོག་དཔེར་ན་ཅིག་བོད་པའི་ལྟེ་གནས་ཅིག་དགོས་ཡ་དེའི་ནང་ནས་གལ་ཆེ་ཤོས་དེ་ད་དཔེར་ན་ཅིག་མ་འོངས་པའི་སོན་རྩ་དེ་གའི་ཆེད་དུ་ཡིན་པ་སོང་ཙང་ད་རྣམ་པ་ཚོས་ང་ཚོ་ལ་ཕར་ཅིག་བོད་པའི་སྤྱི་ཁང་དེ་འདྲ་ཞིག་དགོས་ཀྱི་འདུག་སྤྱི་ཁང་དེའི་ནང་ལ་ཡ་ད་དེ་དང་དེ་འདྲ་བའི་མཐུན་རྐྱེན་དེ་ད་མེད་ན་མེད་ཐབས་ཀྱི་མཐུན་རྐྱེན་དེ་འདྲ་དེ་འདྲ་ཞིག་དགོས་ཀྱི་འདུག་བསམ་པ་དེ་འདྲ་ཅིག་གི་རྣམ་པ་ཚོས་ཡང་ཅིག་ཕར་ཕྱི་རྒྱལ་ལ་ཡང་ཅིག་ཕར་ཚུར་རེད། བོད་པའི་ནང་ཁུལ་ལ་ཡང་ཅིག་གནས་ཚུལ་ཕར་ཁྱབ་སྤེལ་བྱས་བྱས་ཞལ་འདེབས་དཔེར་ན་བསྡུ་རུབ་འདྲ་གནང་པ་ཡིན་ན་ད་ཅིག་ང་ཚོས་ཀྱི་སྤྱི་ཁང་དེ་འདྲ་ཞིག་འཚོལ་གྱི་ཡོད། དེ་སྤྱི་ཁང་དེའི་ནང་ལ་ཡང་མཐུན་རྐྱེན་དེ་འདྲ་དེ་འདྲ་ཅིག་མཁོ་སྒྲུབ་བྱེད་ཀྱི་ཡིན་བསམ་པ་དེ་འདྲ་ཅིག་གསུངས་དང་། ལགས་རེད། ད་གལ་ཆེ་ཤོས་དེ་ང་ཚོ་མ་འོངས་བོད་ཀྱི་སོན་རྩ་ད་ལྟ་50ཆགས་ན་གཞིར་བཟུང་གི་ད་ལྟ་གཞོན་སྐྱེས་ཚོ་ལ་མི་རབས་གསར་པ་ཚོ་ལ་ད་ལྟ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟའི་ཆ་ལ་ང་ཚོ་འདི་ལ་གཞོན་སྐྱེས་སྤུ་གུ་མང་པོ་ཞེ་དྲག་ཡོད། ཧ་ལས་པ་མང་པོ་ཡོད། ད་དེ་གའི་ཐོག་ལ་ང་ཚོ་མི་མང་ཚང་མས་ཀྱི་སེམས་འཚབ་ཆེ་ཤོས་དེ་འོ་དེ་ད་འདི་ག་ལ་ཁོར་ཡུག་འདི་ད་ལྟའི་སློབ་སྦྱོང་བྱེད་ཡའི་གོ་སྐབས་འདི་ལ་ང་ཚོ་ཁང་པ་མེད་པ་ཅིག་བསྡད་བསྡད་དུས་ཀ་ནི་ཧ་ལས་པའི་ད་སློབ་ཁང་དང་ང་རང་ཚོ་གི་ཞན་ཆ་ཅིག་ངས་མཇལ་བསྡད་ཀྱི་འདུག་འདི་ང་ཚོས་ཀྱི་ད་འབད་བརྩོན་བྱས་དང་བྱེད་བཞིན་པ་ད་ལྷག་དོན་དུ་ང་ཚོས་ད་ལྟ་རྒྱུན་ལས་སྐབས་ང་ཚོའི་སྐབས་ནས་ད་ལོ་ད་རེས་དང་པོ་རེད་དེ་ཡིན་ནའི་དེ་ནས་ཕར་མུ་མཐུད་ནས་ཏན་ཏན་ཅིག་གི་ང་ཚོའི་གི་དུས་ཡུན་དེ་ནས་ཨ་ནི་ཁང་པ་ཅིག་ཉོ་ཐུབ་ཡ་གི་ད་འབད་བརྩོན་ཅིག་ཞུས་དང་ཞུ་བཞིན་པ་ཡིན། ད་དེ་གཙོ་བོ་འདྲ་པོ་དེ་ད་དེ་རེད། ད་ང་ཚོ་ད་ལྟ་རྒྱབ་ལྗོངས་འདྲ་པོ་ཞུས་པ་ན་ད་ང་ཚོ་ཚོགས་པ་ཡོད་རེད། ཚོགས་པ་འདི་གི་དཔེ་བཞག་པ་ཡིན་ན་ད་ཚོགས་པ་འདི་ཚོགས་པ་ད་ག་པ་ཅིག་མ་རེད། ཚོགས་པ་ང་རང་ཚོ་མི་150གི་ཚོགས་པ་ཅིག་རེད། དེའི་གི་ཨ་ནི་ཅིག་གི་གཙོ་བོ་གི་ད་ཅིག་གི་ལས་འགན་ཅིག་ཡོད་རེད་བ་ལོ། ཚོགས་པ་འདི་གི་བཙུགས་པའི་གི་དམིགས་ཡུལ་ཅིག་དགོས་ཀྱི་ཡོད་རེད། དམིགས་ཡུལ་འདི་ལ་ཨ་ནི་ལས་འགན་ཅིག་དང་ཡང་ཚོགས་པ་འདི་གི་ལས་འགན་ཅིག་ཡོད་རེད། ཐོབ་ཐང་ཅིག་ཡོད་རེད། དེ་ཡིན་དུས་ཀ་ནས་བྱས་ཙང་ད་ལས་འགན་འདི་ཨ་ནི་ཚོགས་པའི་གི་སྒྲིག་གཞི་བརྩི་སྲུང་བྱེད་ཡ་དང་། ད་ག་ནང་བཞིན་གྱི་ཚོགས་པའི་གི་དམིགས་ཡུལ་འདི་ལ་བརྩི་སྲུང་བྱེད། ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་རིན་པོ་ཆེ་ལ་ཨ་ནི་བརྩི་སྲུང་བྱེད། ད་འདི་གཙོ་བོ་འདི་ཆགས་ཀྱི་ཡོད་རེད། ལས་འགན་འདི། ད་ད་ག་ནང་བཞིན་ཐོབ་ཐང་ཡོད་རེད། ཐོབ་ཐང་འདི་ཨ་ནི་ང་རང་ཚོ་ས་གནས་ཀྱི་རྒྱུན་ལས་ཚོ་འོས་བསྡུ་གནང་གི་ཡོད་རེད། འོས་བསྡུ་གི་ཐོག་ནས་ཡར་བཞེངས་མཁན་ཡར་འོས་བསྡུ་གི་ཐོག་ནས་ཡར་བཞེངས་ཀྱི་ཡོད་རེད། སོ་སོའི་ཡིན་ནའི་འོས་བསྡུ་བྱས་བྱས་བླུག་ཆོག་གི་ཡོད་རེད། འདི་ཚུལ་དུ་ཐོབ་ཐང་འདི་རེད། ད་ག་ནང་བཞིན་གྱི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་བ་ཚོ་ཡིན་ནའི་ང་ཚོ་འོས་བླུག་བྱས་ཡར་དེ་བཀོད་སྒྲིག་བྱེད་ཀྱི་ཡོད་རེད། དེའི་ཐོག་ལ་སོ་སོའི་གི་ཐོབ་ཐང་དེ་བཞེས་ཆོག་གི་ཡོད་རེད། ད་ག་ནང་བཞིན་གྱི་ཐོབ་ཐང་གལ་ཆེ་ཤོས་ཅིག་ སོ་སོའི་སློབ་གྲྭ་སོ་སོའི་སྤུ་གུ་ཡོད་པ་ཡིན་ན་སྤུ་གུ་དེ་གཟའ་མཇུག་སློབ་གྲྭ་ལ་བཏང་ཆོག་ཡ་གི་དེ་སོ་སོའི་གི་ཐོབ་ཐང་དེ་རེད། དེ་ཡིན་དུས་ཀ་ནས་ཚོགས་པ་ནང་ལ་ཡོད་ཚར་བའི་རྗེས་ལ་ཚོགས་པ་གི་ལས་འགན་ཅིག་དང་ཐོབ་ཐང་ཅིག་ཡོད་རེད། རེད་བ་ལོ། དེ་ཡིན་དུས་ཀ་འདི་གའི་ཚང་མ་ལ་དགོངས་པ་བཞེས་དགོས་ཀྱི་ཡོད་རེད། ད་ཡིན་ནའི་ཚོགས་པ་འདི་ང་ཚོ་ད་ལྟ་བར་དུ་ཏོག་ཙམ་རྒྱུན་སྐྱོང་བྱས་ཧ་ལས་པའི་ཡག་པོ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཅིག་ཚོགས་པའི་གི་བྱས་རྗེས་ཕྲན་བུ་ཅིག་ཞུས་པ་ཡིན་ན། ཕྲན་བུ་ཅིག་ཞུས་པ་ཡིན་ན། 2014་ལོ་ལ། 2014་ལོ་ལ་ཨ་ནི་ཊེམ་པལ་ཊོན་ཞེས་ཀྱི་ཨ་ནི་བྱ་དགའ་ཅིག་ང་ཚོས་ཡ་2006་ནས་ཡ་འབོད་སྐུལ་བྱས་པ་རེད། 2014་ལོ་ལ་ཨ་ནི་2014་ལོ་ལ་ཡ་2012་ལོ་ལ་ཡ་འདུག་སེ་ཕུལ་ཐུབ་པ་བྱུང་རེད། འདུག་སེ་ཕུལ་ཐུབ་པ་བྱུང་རེད། འདི་ཕུལ་ས་འདི་ཨ་ནི་དབྱིན་ལན་ལ་ཕུལ་བ་རེད། འདི་ཅིག་འདི་གི་གཙོ་བོ་གི་ད་ཅིག་འགན་བཞེས་མཁན་དེ་ཨ་ནི་དེ་ང་ཚོ་ས་གནས་ལ་ཡོད་རེད། དེ་ཡིན་དུས་དེ་འདྲའི་ཆ་ནས་ང་ཚོས་འབོད་སྐུལ་ཞུ་རྒྱུ་བྱུང་བ་རེད། ཞུས་བྱས་འདི་བྱ་དགའ་དེ་ཕུལ་ཐུབ་པ་བྱུང་བ་རེད། འདི་ང་ཚོ་གི་ས་གནས་མི་མང་གི་ད་བྱས་རྗེས་ཆེ་ཤོས་ཅིག་དེ་ཆགས་ཀྱི་ཡོད་རེད། གཉིས་པ་དེ་ལ། ད་རྣམ་པ་ལོ་དགོངས་དག་ངས་འདི་བར་དུ་དཀྲུགས་སོང་། ད་རྣམ་པ་ཚོས་ཀྱི་དངོས་གནས་ཅིག་གི་ཕ་གིར་བཞུགས་དང་བཞུགས་བཞིན་པའི་གི་རིང་ལ་ཡ་ད་ཅིག་གི་སྤྱི་ཚོགས་དང་འབྲེལ་བ་ཡོད་པའི་ཕྱག་ལས་རྒྱས་ཤོས་ཅིག་ད་དཔེར་ན་ཅིག་ག་ཚོད་རེད། ས་གནས་ཀྱི་མི་མང་མཉམ་དུ་འབྲེལ་བ་ཞུས་དང་བོད་པའི་རིག་གཞུང་འདི་ཕར་འཁྲབ་སྟོན་བྱས་དང་འགྲེམས་སྟོན་བྱས་དང་དཔེར་ན་ཆ་ན་ཨ་མི་རི་ཀའི་ནང་ལ་ད་ཀྱི་ལོ་གཅིག་གི་ནང་ལ་དུས་ཆེན་ཆེན་པོ་འདི་ཡོད་རེད། དུས་ཆེན་ཆེ་ཤོས་གཅིག་གི་ད་ལྟ་ཨ་མི་རི་ཀའི་རང་བཙན་རག་པའི་དུས་ཆེན་དེ་ཆགས་ཀྱི་ཡོད་པ་སོང་། དེའི་སྐབས་ལ་ཡང་ད་རྣམ་པ་ཚོས་ཡང་ཅིག་གི་བོད་པའི་རིག་གཞུང་དང་བོད་པའི་ངོ་བོ་ད་ཅིག་གི་ས་གནས་མི་མང་ཚོ་ལ་མཚོན་ཐབས་བྱས་དང་འདྲ་ཡང་ལས་འགུལ་འདྲ་དེ་འདྲ་ད་མ་འདྲ་སྤེལ་གནང་ཡོད་རེད། ལགས་རེད་ལོ། ལགས་རེད་སྟོབས་རྒྱལ་ལགས། ད་དེ་ལོ་མང་ཅིག་རིང་ནས་ང་ཚོས་སྤེལ་དང་སྤེལ་བཞིན་པ་རེད། དེ་ཡིན་དུས་ཨ་རི་རང་བཙན་ཉིན་མོ་དེ་ད་July 4th་ཞུ་གི་རེད་བ་ལོ། དེ་ལ་ནི་ང་ཚོས་འདུག་སེ་བྱས་བྱས་ལོ་མང་ཅིག་རིང་ནས་ང་ཚོས་ཅིག་ད་བཀོད་སྒྲིག་འདྲ་མ་འདྲ་གི་ཐོག་ནས་དྲིལ་བསྒྲགས་འདྲ་མ་འདྲ་གི་ཐོག་ནས་ང་ཚོས་ཀྱི་འཁྲབ་སྟོན་ཞུ་རྒྱུ་བྱུང་བ་རེད། ད་ལྟ་བར་དུ་ཆད་མྱོང་ཡོད་མ་རེད། དེ་ལ་མི་རིགས་འདྲ་མ་འདྲ་གི་འདུག་སེ་འདི་དྲིལ་བསྒྲགས་གནང་གི་ཡོད་རེད། འདིའི་ཐོག་ལ་ང་ཚོ་ལོ་ལྟར་རེ་བཞིན་འདུག་སེ་གནང་དང་གནང་བཞིན་པ་རེད། དེ་ལྷག་དོན་དུ་ང་ཚོ་དེ་ཞུ་དགོས་རྒྱུ་མཚན་གཙོ་བོ་འདྲ་པོ་དེ་ང་ཚོ་ས་གནས་འདི་ཨ་ནི་ཅིག་རང་དབང་ཅན་གྱི་ལུང་པ་གལ་ཆེ་ཤོས་ཀྱི་ད་སྙིང་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཨ་རིའི་རང་བཙན་དབྱིན་ཇིའི་འོག་ནས་ཨ་རིའི་རང་བཙན་ཐོག་མ་རག་སའི་གི་ཆིངས་ཡིག་བཞག་ས་དེ་ང་ཚོའི་ས་གནས་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་སོང་ཙང་རང་བཙན་དེ་རྩ་ཆེན་པོ་ཞིག་ག་ཚོད་རེད། མངའ་སྡེ་དེ་རྩ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ནས་ཨ་ནི་འདི་འདྲའི་གི་ཐོག་ནས་ང་ཚོས་ཐབས་ཤེས་རབ་དང་རིམ་པ་བྱས་བྱས་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་གོང་ས་མཆོག་ལ་ཨ་ནི་ཅིག་རང་དབང་གི་ཨ་ནི་བྱ་དགའ་བྱས་བྱས་དེ་འདྲའི་ཅིག་ང་ཚོས་ཀྱི་ཨ་ནི་ཕུལ་ཐུབ་པ་བྱུང་ཡོད་རེད། ང་ཚོ་ས་གནས་ནས་2015་ལོ་ལ་ཕུལ་ཡས་ཀྱི་གོ་སྐབས་བཟང་པོ་ཐོབ་ཡོད་རེད། འོ་འདི་བྱས་བྱས་ད་གང་བྱས་འདི་ང་ཚོ་ས་གནས་ཀྱི་འདི་རེད། ག་ཟེར་དགོས་རེད། ད་མི་མང་དང་འབྲེལ་བ་མུ་མཐུད་ནས་བསྐྱངས་བྱས་ཨ་ནི་འདི་འདྲའི་གི་བརྟེན་ནས་ཁོ་རང་ཚོ་གི་རྒྱབ་སྐྱོར་རག་བྱས་ཨ་ནི་ང་ཚོ་ལ་གོ་སྐབས་ཐོབ་བཞག་པ་ཞིག་རེད་ལགས་འོང་། ལགས་ལགས་སོ་ལགས་སོ། ད་དེ་འདྲའི་གི་ལས་འགུལ་དེ་ཚོ་བརྒྱུད་ནས་དངོས་གནས་ཅིག་ས་གནས་མི་མང་ཚོས་ཀྱི་བོད་པའི་གི་རིག་གཞུང་དང་བོད་པའི་ངོ་བོ་དང་ཨ་ནི་ཅིག་བོད་པ་ཚོ་གི་ད་ཅིག་གི་དངོས་གནས་ཅིག་བོད་ཀྱི་འཐབ་རྩོད་དོན་དག་ལ་ཡ་ད་ཡང་ཅིག་ཤེས་ཡོན་གྱི་བརྒྱུད་ནས་ག་རེ་ལས་འགུལ་ག་རེ་བརྩམས་དང་བརྩམས་བཞིན་པའི་སྐོར་ལ་ཡ་མི་མང་གི་མཁྱེན་རྟོགས་ཡོང་གི་རེད། བྱས་ཙང་དེ་ཅིག་གི་དངོས་གནས་རྣམ་པ་ཚོས་ཀྱི་ད་ཕ་གིར་བཞུགས་བཞིན་པའི་གི་ད་མི་ཚེ་གི་ཆ་ཤས་ཤིག་ཆགས་ཀྱི་ཡོད་རེད། དེ་དང་ཕྱོགས་མཚུངས་དཔེར་ན་ཅིག་གི་ད་ཐུབ་བསྟན་ལགས་ཀྱིས་ད་འདས་པའི་ད་ཅིག་གི་ལོ་དཔེར་ན་ད་མང་པོའི་རིང་ལ་ཡ་ད་ཅིག་རྒྱུན་མུ་མཐུད་ནས་ད་ཁྱེད་ཚོགས་གཙོ་གནང་ཡོད་མ་རེད། ཡིན་ནའི་ཚོགས་གཙོ་སྐབས་མང་པོ་ཅིག་གནང་བཞག་བྱས་ཙང་དེའི་རིང་ལ་ཡ་ད་ཁྱེད་རང་གིས་ཕར་གཟིགས་པ་ཡིན་ན་ད་ཅིག་བོད་པ་དེ་ཉུང་ཉུང་ཅིག་ལས་ཡོད་མ་རེད། དེ་གའི་ཚང་མ་ཅིག་རུབ་རུབ་བྱས་བྱས་ནས་ད་ཅིག་མཉམ་རུབ་ཀྱི་ལས་ཀ་སྤེལ་ཡ་དང་དེ་འདྲའི་ཐོག་ལ་ཡ་ད་ཅིག་སྐབས་རེ་ཡང་ཅིག་གི་ད་དངོས་གནས་སྐུ་ངལ་བྱུང་བ་དེ་དང་དེ་འདྲའི་རིགས་བྱུང་བ་ཡོད་རེད། དེ་འདྲའི་ད་ཅིག་འདས་པའི་གི་ལོ་རྒྱུས་ཕར་ཅིག་ཕྱི་མིག་གཟིགས་པ་ཡིན་ན་ད་ངས་དེ་འདྲས་ཅིག་བྱེད་ཐུབ་སོང་བསམ་པ་ཅིག་དང་ངས་ད་ཅིག་རྩ་བའི་ངའི་སྙིང་ནས་དཔེར་ད་བསམ་པའི་གི་ད་བསམ་དོན་འདི་དེ་འདྲས་ཅིག་ཡིན་ཏེ་སྐབས་རེ་ཡང་དེ་གྲུབ་ཡ་ལ་དཀའ་ལས་འདུག་དཀའ་ངལ་འདུག་གདོང་ལེན་དེ་འདྲས་འདྲ་མ་འདྲ་བྱེད་དགོས་འདུག་བསམ་པ་དེ་འདྲས་ཀྱི་ཁྱེད་སྐུ་ཉིད་ལ་ཡ་ཅིག་ཉམས་མྱོང་རེ་ག་རེ་བྱུང་སོང་། ཨོ་ལགས་རེད་སྟོབས་རྒྱལ་ལགས། ད་འདིའི་ཐོག་དེ་ལ་ཕྲན་བུ་ཅིག་ད་ཞུས་པ་ཡིན་ན། ང་ཚོ་2007་ལོ་ལ་ང་ཚོ་ད་སྤྱིར་ན་ང་ཚོ་ས་གནས་རང་མི་མང་ཚོ་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཝ་ཤིང་ཊོན་ཌི་སི་ནས་ཉེ་པོ་རེད། ནིའུ་ཡོག་ནས་ཉེ་པོ་རེད། ང་ཚོ་ག་པ་ཡིན་ནའི་མཉམ་ཞུགས་བྱས་དང་བྱེད་བཞིན་པ་རེད། བྱས་དང་བྱེད་བཞིན་པ་རེད། ཡིན་པ་ཡིན་ནའི་ང་ཚོ་ས་གནས་མི་མང་འདི་གི་ག་དུས་ཡིན་ནའི་ཨ་ནི་ཅིག་འདི་གའི་ཐོག་ལ་སོ་སོ་ཅིག་འཆར་གཞི་གཏན་འཁེལ་ཅིག་ཡོད་པ་ཡིན་ན་མི་མང་གིས་རྒྱབ་སྐྱོར་ཆུང་ཆུང་བྱས་བྱས་དུས་དང་རྣམ་པ་ཀུན་ཏུ་གནང་སྟངས་ཡོད་མ་རེད། ག་པར་ཡིན་ནའི་དེ་གནང་བསྡད་ཀྱི་ཡོད་རེད། ད་སོ་སོ་གི་ཐོག་མ་ཅིག་སོ་སོ་རང་ཉིད་ལྟ་བུ་ཆ་བཞག་པ་ཡིན་ན་ཐོག་མ་ད་ལྟ་དེ་2007ལོ་ལ་སྟག་འཚེར་རིན་པོ་ཆེ་དགོངས་པ་ད་མ་རྫོགས་གོང་ལ་རེད། དེ་དུས་སྙུང་ཞུ་ཡོད་རེད། ཡིན་ནའི་ཁོང་གི་ལས་འགུལ་གལ་ཆེན་པོ་གཅིག་ཨ་ནི་ནིའུ་ཡོག་ནས་ཕི་ལ་ཌེལ་ཕི་ཡ་བར་དུ་ཨ་ནི་རང་བཙན་གྱི་གོམ་བགྲོད་ཅིག་འདུག་སེ་བཀོད་སྒྲིག་གནང་བ་རེད། འདི་སྒང་ལ་ང་ཚོ་ས་གནས་ནས་མི་གཉིས། ང་རང་ཐེ་བའི་མི་གཉིས་འདུག་སེ་བཅར་རྒྱུ་བྱུང་། འདི་ལ་ཉི་མ་བདུན་བརྒྱད་ཅིག་དབྱར་ཁའི་རིང་ལ་ཉི་མ་བརྒྱད་འདུག་སེ་མི་16བྱས་བྱས་ང་ཚོ་དབྱར་ཁའི་རིང་ལ་འདུག་སེ་བྱས་བྱས་གོམ་བགྲོད་འདུག་སེ་བཅར་ཡ་དཔེ་མི་སྲིད་གོ་སྐབས་བཟང་པོ་ཐོབ་སོང་། ཐུབ་བསྟན་ལགས་བསྡུས་བསྡུས་ཅིག་གསུང་རོགས་གནང་ཞུ་ཡས་དེ། ང་ལ་དེ་ཚེ་ལ་མཐའ་མ་བཀའ་འདྲི་ཞུ་ཡ་གཅིག་ཡོད། དེ་བསྡུས་བསྡུས་གསུང་རོགས་གནང་། ཨ་ལས་ལགས་སོ། ཁྱེད་གནང་མ་རེད་ལགས་སོ། འདིའི་རྗེས་ལ་ཟླ་ཉིན་2019ལོ་ལ་ནིའུ་ཡོག་ནས་ཡང་ང་ཚོ་ཕི་ལ་ཌེལ་ཕི་ཡ་ནས་ནིའུ་ཡོག་བར་དུ་ང་ཚོ་གོམ་བགྲོད་འདུག་སེ་བྱས་པ་རེད། ད་ག་ནང་བཞིན་གྱི་ད་2019ལོ་ལ་ང་ཚོ་ས་གནས་ལ་གཞོན་ནུ་རྒྱུན་ལས་སུ་ཕེབས་བྱས་ང་ཚོ་ལ་འདུག་སེ་ཟབ་སྦྱོང་གནང་བ་རེད། འདིའི་སྐབས་ལ་ང་ཚོ་མི་མང་ཡིན་ནའི་འདིའི་སྐབས་ལ་ནི་མཉམ་ཞུགས་བྱས་ནས་མི་11ཙམ་མཉམ་ཞུགས་བྱས་བྱས་ད་ལྟའི་ཆ་ལ་སོ་སོ་གཞོན་ནུ་ཚོགས་གཙོའི་གི་ད་མགྲིན་ཚབ་པ། ད་ཚོགས་གཙོ་ཟེར་ནས་ད་མགྲིན་ཚབ་པ་བྱས་བྱས་འདུག་སེ་བསྡད་བསྡད་ཡོད། ཨ་ནི་ད་ག་ནང་བཞིན་གྱི་ད་ག་ཞུ་དགོས་རེད། ད་ང་རང་ཚོ་མི་མང་གི་ཧུར་ཐག་ཧུར་ཐག་བྱེད་ཀྱི་ཡོད་དེ་ཕྱིའི་མི་གི་ད་ང་རང་ཚོ་ད་མི་མང་ཚང་མས་མཁྱེན་མཁྱེན་གྱི་རེད་བ། ང་རང་ཚོ་ཚང་མས་བྱེད་བསྡད་དུས་ག་ནས་ཨོ་ཕྱིའི་མི་གི་གས་དོ་སྣང་མི་འདུག་བསམ་ཁ་ཤས་ཐུགས་ལ་དགོངས་སྲིད་པ་རེད་དེ། རྩ་བ་ཉིད་འདི་འདྲ་རེད་མི་འདུག་ག་རེ་རེད་ཞུས་པ་ཡིན་ན། ད་ང་ཚོས་དེ་ལ་ཧུར་ཐག་པ་དང་མི་མང་གིས་ང་ལ་གོ་སྐབས་གནང་། ངས་ཀྱིས་ཧུར་ཐག་པ་དང་བྱེད་བསྡད་དུས་ག་ནས་ཕྱིའི་མི་ལྟ་བསྡད་ཀྱི་ཡོད་དུས། ད་ལྟ་ཚོགས་པ་གཅིག་གིས་ནི་པོར་ལ་པོར་ཇེ་ལ་ཡི་ཚོགས་པ་གཅིག་ཡོད་རེད། དེ་གིས་ན་ཁོ་རང་ཚོ་གིས་ལོ་ག་ཚོད་རེད་2016ལོ་ལ་ང་ལ་བྱ་དགའ་ཅིག་གནང་བ་རེད། སྤྱི་ཚོགས་ཀྱི་ཞབས་ཕྱི་བྱ་དགའ་ཅིག་གནང་བ་རེད། དེ་དངོས་གནས་སོ་སོ་ཅིག་ཕྱིའི་མི་གིས་ཚུར་དེ་འདྲའི་ཅིག་སོ་སོའི་རིག་གཞུང་ལ་བདག་པོ་རྒྱག་གི་འདུག་ཟེར་བྱས་བྱས་ཨ་ནི། བྱ་དགའ་ཅིག་གནང་བ་དེ་ང་ཞེ་དྲག་གི་དགའ་ཚོར་ཆེན་པོ་བྱུང་། ཕྱིའི་མི་གིས་དོ་སྣང་བྱེད་ཀྱི་འདུག་བ་སོང་ཙང་ཅིག་སོ་སོ་སེམས་ཤུགས་འཕར་མ་སྐྱེ་ཅིག་ཡོང་གི་འདུག་ལགས་འོ། ལགས་ལགས་སོ། ཐུབ་བསྟན་ལགས་ད་ལྟ་དེ་ད་ང་ཚོ་དུས་ཚོད་འདུག་སེ་འདུག་སེ་རྫོགས་སོང་བྱས་ཙང་ཁྱེད་ཀྱིས་དེ་བུ་ནས་ཀྱི་ལོ་རྒྱུས་རྒྱས་བཤད་རྒྱབ་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་གི་ཡིན་ལ། ཨ་ནི་འདི་གི་བརྙན་འཕྲིན་འདི་གསན་གཟིགས་གནང་མཁན་རྣམས་ཀྱིས་བོད་པ་ཚོ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ཐུབ་བསྟན་ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།